ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་བསྟན་འཛིན་ཕུན་ཚོགས་ཡིན་ད། རི་ལུང་ལ་མང་པོ་འགྲིམ་བཞིན་འགྲིམ་བཞིན་ཡོང་ཡེ། ཕ་མ་ལ་སྤུན་མཆེད་བློས་གཏོང་ལ་བྱས་ནས་ཡོང་ཡེ། ཉིན་མཚན་ལ་མེད་པ་དཀའ་ལས་ལ་བརྒྱབ་ནས་ཡོང་ཡེ། སེམས་པའི་ནང་དུ་བླ་མ་ལ་སྒོམ་ནས་ཡོང་ཡེ། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏིང་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏིང་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། ཉི་མ་ལ་མང་པོ་གོམ་པ་ལ་བརྒྱབ་ནས་ཡོང་ཡེ། དཀའ་ངལ་ལ་མང་པོ་གདོང་ལེན་ལ་བྱས་ནས་ཡོང་ཡེ། ལ་མོ་ལ་དང་པོ་ལ་མོ་ལ་གཉིས་པ་རྒྱབ་དུས། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་འདི་སྤྱི་ཟླ་6་པའི་ཚེས་9་རེས་གཟའ་ཉི་མ་ཐོག་ལ་ཨ་ནི་ང་རང་ཚོའི་ནུབ་བྱང་བོད་རིགས་རིག་གཞུང་ལྟེ་གནས་ཁང་ལ་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ནས་ཨ་ནི་ཚེ་དཔག་མེད་ཀྱི་དབང་དུ་གནང་གི་ཡོད་རེད། ཨ་ནི་དེ་ལ་མི་མང་གང་མང་མང་ཕེབས་ཤག་ཐུགས་རྗེ་ཆེ་གནང་། ཕ་ཡུལ་ལ་ས་ཐག་རིང་ཡ་ལ་རིང་སོང་། ཕ་མ་ལ་སྤུན་མཆེད་དྲན་ནས་ཡ་ སོགས་ཀྱི་གྲོགས་སུ་རྣམས་ཀྱིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་ཤོག་སངས་རྒྱས་ཆོས་ལ་སོགས་ཀྱི་ཆོས་རྣམས་ལ། བྱང་ཆུབ་མ་ཐོབ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་ཨོ་ད་དེ་རིང་འདི་ང་རང་ཚོའི་པོར་ཊི་ལེན་ལ་ཡ་བཅར་བྱས། ཨ་ནི་ང་རང་ཚོའི་ད་གའི་བོད་རིགས་ཚོགས་པའི་ཐོག་ནས་རེ་སྐུལ་གནང་བ་ནང་བཞིན་བྱས། ད་ནི་འདི་བཅར་ཐུབ་པ་ཞེ་དྲག་དགའ་པོ་བྱུང་། དེ་རིང་གི་ད་ང་རང་ཚོ་རུབ་རུབ་བྱས་འཛོམས་ཡ་དེ་ཞེ་དྲག་གི་ད་གལ་ཆེན་པོ། དོན་དག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཆོས་ཕྱོགས་ཀྱི་མཛད་ཆེན་དེ་འདྲའི་ཅིག་གི་ཐོག་ལ་ཡ་འཛོམས་ཡ་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཙོ་བོ་དེ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་གསུངས་པ་ནང་བཞིན་གྱི་ང་ཚོ་རྣམ་དཀར་དགེ་བའི་བྱ་བ་ག་འདྲ་ཅིག་སྒྲུབ་པ་ཡིན་ནའི་གཙོ་བོ་དེ་ཀུན་སློང་དེ་གལ་ཆེ་བ་ཡིན་དུས་ཙང་ནས། ཨ་ནི་ཆོས་གསན་ཡག་གི་ཀུན་སློང་ཀུན་སྤྱོད་དེ་ཚོ་པས་ད་ཅིག་ཚེ་འདིའི་ཨ་ནི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ད་འཁོར་བའི་ཕུན་ཚོགས་ཀྱི་ཆགས་པ་ལྟ་བུ་དང་། ད་ག་ནང་བཞིན་གྱི་ཅིག་ཕ་གིའི་ང་རང་ཚོའི་དེ་ནས་ཕ་གིའི་བསྙེན་བཀུར་སྙན་གྲགས་རེད་བ། ད་ཅིག་ཕ་གིའི་སྐད་གྲགས་ཆེན་པོ་ཡོང་ཡ། ཨ་ནི་རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ་ཡོང་ཡ་རེད་བ། ཨ་ནི་ཚོང་ལམ་འགྲོ་ཡོང་ཡ། འོ་ད་དེ་འདྲའི་གི་བསམ་པ་ཐོག་ནས་ཆོས་གསན་པ་ཡིན་ན་ཨ་ནི་ཆོས་ཉན་ཡ་ཀུན་སློང་དེ་ཨ་ནི་འགྲིག་གི་ཡོད་མ་རེད། ད་གཙོ་བོ་དེ་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཨ་ནི་གཞན་ཕན་གྱི་བསམ་པ་རེད་བ། འོ་ན་པའི་བསམ་པ་བཟང་པོ་ཅིག་ཀུན་ནས་བསླངས་བྱས་རེད་བ། ཨ་ནི་ང་རང་ཚོ་ད་རེས་ད་ཆོས་ཉན་བཤད་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་ཡིན་དུས་འདི་ཚང་མ་ལོག་གི་ཐུགས་སུ་བཅངས་རོགས་བྱེད་ཞེས་ཞུ་ཡ་ཡིན། གཙོ་བོ་དེ་མི་དབང་ཞུ་གི་ཡོད་རེད། དབང་ཞུ་དུས་ཙང་ནས་ལྷག་པའི་ལྷ་ལ་ཡ་དད་པ་དང་མོས་པ་རྩེ་གཅིག་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལྷག་པའི་ལྷ་ལ་ཡ་དད་པ་དང་མོས་པ་རྩེ་གཅིག་པ་ཅིག་མ་བྱུང་ན་ཨ་ནི་དབང་ཞུས་ནས་བྱིན་རླབས་དང་ཐུགས་རྗེ་བྱིན་རླབས་འཇུག་ཡ་དེ་ཁག་པོ་རེད་འདུག་བ། ད་སྤྱིར་དབང་འདི་ཉིད་ནང་པ་སངས་རྒྱས་པའི་ཆོས་ཀྱི་ཚུལ། དེའི་ནང་ནས་ཀྱང་ཨ་ནི་པའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་དུ་བཞིན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་འདི་པ་ཨ་ནི་པའི་ནང་པ་སངས་རྒྱས་པའི་ཆོས་ཡིན་པས་ཨ་ནི་པའི་སྐྱབས་འགྲོའི་དམིགས་པ་ཡག་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེའི་ནང་ནས་ཀྱང་ཨ་ནི་ཐེག་པ་ཆེན་པོའི་ཆོས་ཡིན་པས་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱུད་མདོར་བསྡུས་ཤིག་འདུག་དེ་ཅིག་ཞུས་བཞག་རེད་བ། རྗེ་བཙུན། ད་འདི་རེད་ཤག་ཆོས་འདི་ལོ་རྒྱུས་དབང་དུ་བྱས་པ་ཡིན་ན་རྗེ་བཙུན་མི་ལ་རས་པའི་ཐུགས་སྲས། བླ་མ་རས་ཆུང་རྡོ་རྗེ་གྲགས་ཞུ་ཡ་ཅིག་ཁོང་ཨ་ནི་རྒྱ་གར་ལ་ཚུར་ཕེབས་པ་ཡིན་པ་རེད། བླ་མ་རས་ཆུང་པ། རྒྱ་གར་ལ་ཕེབས་ནས་བླ་མ་མར་པའི་སྲས་དར་མ་མདོ་སྡེ་སྐུའི་སྐྱེ་བ་ཡིན་པ། བླ་མ་ཏི་ཕུ་པ་ཞུ་མཁན་ཅིག་རས་ཆུང་པ་དེ་རྒྱ་གར་ལ་ཕེབས་ནས་བླ་མ་ཏི་ཕུ་པའི་དྲུང་ནས་ཨ་ནི་ཆོས་མང་པོ་གསན་བྱས། ལུས་མེད་མཁའ་འགྲོའི་ཆོས་སྐོར་ལ་སོགས་པ་ཟབ་རྒྱས་ཀྱི་ཆོས་ཀྱི་ཚུལ་མང་པོ་ཞུས་གནང་། ཨ་ནི་ཞུས་ཚར་ནས་ཚུར་བོད་ལ་ཚུར་ཕེབས་ཁ་ལ་མ་དེ་ལ་ཡ། ཨ་ནི་སོ་སོའི་བླ་མ། བླ་མས་ཨ་ནི་བུ་ཁྱེད་རང་ད་བླ་མ་པ་ཏི་ཕུ་པའི་རེད་བ། རས་ཆུང་པ་ལ་ཡ། ཁྱེད་རང་གྲོང་ཁྱེར་གྱི་མི་གའི་ཚོང་ར་ལ་ཡ་མར་རྒྱུགས། མི་གའི་ཁྲོམ་རུ་ཅིག་ཡོད་ས་རེད། ཁྲོམ་རུ་དེ་ཟང་ཟིང་མང་པོ་ཅིག་མེད་འགྲོ། འོ་དེ་མར་ཅིག་ལྟད་མོ་ལྟ་ག་རྒྱུགས་ཞེས་གསུངས་པ་ཡིན་པ་རེད། ཨ་ནི་རས་ཆུང་པ་བླ་མ་ཏི་ཕུ་པས་གསུངས་པ་ནང་བཞིན་བྱས་ནས་རས་ཆུང་པ་མི་གའི་ཚོང་ལ་མར་ཕེབས། ཚོང་འདུས་ལ་ཕེབས། ཨ་ནི་ཚོང་པས་མི་གའི་ཁྲོམ་ཟང་ངེ་ཟིང་ངེ་དཀྱིལ་དེ། རྣལ་འབྱོར་པ་ཡིན་ཟེར་མཁན་མི་གཟུགས་པོ་སྔོ་སིང་སིང་ཅིག་རེད་བ། ལག་པ་ལ་རག་དུང་འཁྱེར་བསྡད་པ་ཅིག་ཧོབ་དེ་ག་ཐུག་པ་ཡིན་པ་རེད། ཨ་ནི་མི་འདི་བླ་མ་རས་ཆུང་པ་ལ་ཡང་སྤྱན་ཆེན་པོ་ཞིག་གཟིགས་བྱས་ནས། སྤྱན་ཧོབ་དེ་ག་མིག་ཆེན་པོ་ཞིག་བལྟས་བྱས། ཨ་ནི་བོད་ཀྱི་མི་ཆུང་ཁྱེད་རང་ཞེ་དྲག་གི་མཐོང་འདོད་པོ་དང་མཛེས་སྡུག་ལྡན་པ་ཞིག་འདུག་ཞེ་དྲག་གི་ད་མཐོང་འདོད་པ་མི་ལྟ་སུ་དྲོད་པོ་ཞེ་དྲག་གི་དེ་ཞིག་འདུག་ཡིད་འཕྲོག་པ་ཞིག་འདུག་རེད་དེ། ཡིན་ནའི་ཁྱེད་རང་ལ་ཚེ་ཚད་ཞག་མ་བདུན་མ་གཏོགས་མི་འདུག་ཉི་མ་བདུན་གྱི་རྗེས་ལ་ཁྱེད་རང་གི་ཚེ་རྫོགས་ཤག་དེ་འདྲའི་ཧོབ་དེ་ག་ལ། རྣལ་འབྱོར་པ་ལག་པ་ལ་རག་དུང་འཁྱེར་དེ་གཟུགས་པོ་སྔོ་སིང་སིང་ཡིན་མཁན་དེ་ལུང་བསྟན་དེ་འདྲ་ཞིག་བརྒྱབ། ཧོབ་དེ་ག་མི་དེ་ཡལ་ཕྱིན་པ་རེད། མཐོང་ཡ་མེད་པ་ཆགས་པ་རེད། ཨ་ནི་བླ་མ་རས་ཆུང་པ་ཞེ་པོ་ཅིག་གི་ཐུགས་མ་སྤྲོ་བ་བྱུང་ནས་ད་སེམས་དངངས་སྐྲག་ཞེ་པོ་ཞིག་སྐྱེས་པ་འདྲ། ཞེད་སྣང་དང་དངངས་སྐྲག་ཞེ་པོ་སྐྱེས་ནས་མགྱོགས་པོ་མགྱོགས་པོ་ཡར་ཕྱིན། སོ་སོའི་བླ་མ་རས་ཆུང་པའི་སྐུ་མདུན་ལ་ཡར་བཅར་བྱས། མ་ཁ་ས་བླ་མ་ཏི་ཕུ་པའི་སྐུ་མདུན་ལ་ཡར་བཅར་བྱས། ཨ་ནི་བླ་མ་ཁྱེད་རང་གིས་གསུངས་པ་ནང་བཞིན་ངས་གྲོང་ཁྱེར་གྱི་ཚོང་འདུས་ལ་མར་ཕྱིན་པ་ཡིན། མི་གའི་ཆོས་འདུས་ཟང་ངེ་ཟིང་ངེ་དཀྱིལ་དེ་ཧོབ་དེ་ག་ལ་མི་གཟུགས་པོ་སྔོ་སིང་སིང་ཞིག་ཐུག་སོང་། ལག་པ་ལ་རག་དུང་འཁྱེར་དེ་ངས་མི་སྟོབས་ཆེན་པོ་ཅིག་ཨ་ནི་ཁོས་ང་ཡ་ཁྱེད་རང་ད་ཞེ་དྲག་གི་མཐོང་འདོད་པོ་ཅིག་དང་འདི་ད་འདུག་དེ་ཡིན་ནའི་ཨ་ནི་ཚེ་ཚད་ཞག་བདུན་མ་གཏོགས་མི་འདུག་ཅེས་ལུང་བསྟན་དེ་འདྲ་བརྒྱབ་སོང་ཅེས་བླ་མ་ལ་ཞུས་པ་རེད། བླ་མས། ཨོ་ད་དེ་ད་ག་རང་རེད། ངས་ཤེས་ཀྱི་ཡོད། རེད་ནས་དེ་འདྲས་བྱས་ཁྱེད་རང་མར་གྲོང་ཁྱེར་གྱི་ཚོང་འདུས་ལ་མར་བཏང་ཡ་དེ་ཁྱེད་རང་ལ་ཡིད་ཆེས་ཀྱི་ངེས་པ་རྙེད་ཡ་ཆེད་དུ། ཁྱེད་རང་ད་སེམས་ལ་ཡ་ཡིད་ཆེས་བརྟན་པོ་ཡོང་ཡ་ཆེད་དུ་ངས་དེ་འདྲས་ལབ་པ་ཡིན། འདི་ད་ག་རང་རེད་ཟེར་བྱས་བླ་མས་དེ་གསུངས་རེད། གསུངས་བྱས་ཨ་ནི་མི་དེ་གར་སོང་ཆ་མེད་དུ་ཡོད་ཡེ་ག་སོང་རེད། གསུངས་བྱས་ནས་ད་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། དེ་ལ་ཐབས་ལམ་མེད་པ་རེད་པས་ཟེར་ན་ཐབས་ལམ་མེད་པ་མ་རེད། ཐབས་ལམ་ཡོད་རེད། ད་ག་རེ་ཡོད་རེད་ཟེར་ན་ཨ་ནི་འདི་ནས་རེད་བ། ས་ཕྱོགས་འདི་ནས་ཨ་ནི་ནུབ་ཕྱོགས་ཙན་དན་སྡེ་པ། ནུབ་ཕྱོགས་ལ་ཕར་རྒྱུགས། ཙན་དན་སྡེ་པའི་ཙན་དན་ཟེར་ན་ཤིང་རེད་བ། ཤིང་ཙན་དན་ཟེར། ཡང་ཙན་དན་གྱི་པའི་ནགས་ཁྲོད་ཤིང་ནགས་མང་པོ་ཡོད་ས་ཅིག་འོ་ད་དེ་འདྲས་ཅིག་ལ་ཡ། ཨ་ནི་ག་སོག་རེད། མ་གཅིག་གྲུབ་པའི་རྒྱལ་མོ་ཞུ་མཁན། དགུང་ལོ་པའི་སྟོང་ཕྲག་མང་པོ་ལོངས་ཚར་བ་ལ། རེད་བ། ཨ་ནི་རྣམ་པ་དེ་བཟོ་ལྟ་དེ་ག་འདྲས་བྱས་པ་ཟེར་ན་ལོ་16་ལོན་པའི་ན་ཚོད་ཡིན་དེ་ངས། རེད་བ། ཨ་ནི་འཆི་མེད་ཚེ་དང་འཆི་མེད་ཚེ་ཡི་རིག་འཛིན་གྱི་གདམས་པ་བརྙེས་བསྡད་པ་ཅིག་འཆི་མེད་ཚེ་ཡི་རིག་འཛིན་གྱི་གདམས་པ་བརྙེས་བསྡད་པ། དགུང་ལོ་པའི་བརྒྱ་སྟོང་ལོན་པ་ལ་ཡང་རྣམ་པ་དེ་དགུང་ལོ་16་ལོན་པའི་ན་ཚོད་ཅན་ཅིག་ཡོད་རེད། ཉམས་དང་ལྡན་པ་དེའི་དྲུང་ལ་ཕེབས་ནས་འཆི་མེད་ཚེ་ཡི་རིག་འཛིན་གྱི་གདམས་པ་ཞུས་ཤོག་བྱས་ནས་ཨ་ནི་བླ་མས་བླ་མ་ཏི་ཕུ་པས་རས་ཆུང་ལ་ཡང་ཨ་ནི་གསེར་མང་པོ་མར་གསོལ་རས་གནང་། དབང་ཞུ་ཡ་གི་རྟེན་ལ་ཡང་ཨ་ནི་གནང་བ་འོ་གནང་བྱས་ནས་ཨ་ནི་ཕར་ཕྱིན་པ་རེད་པ་རེད། དེ་ཕེབས་ནས་ནུབ་ཕྱོགས་ཙན་དན་སྡེ་པའི་ནགས་ཁྲོད་ལ་ཡང་བླ་མ་ཁ་ཤུག་རེད་དེ། མ་གཅིག་གྲུབ་པའི་རྒྱལ་མོ་མཇལ། ཨ་ནི་འཆི་མེད་ཚེ་ཡི་རིག་འཛིན་གྱི་གདམས་པ་ཞུས། ཞུས་ནས་ཨ་ནི་ཁོ་རང་པའི་ཁ་སོག་རེད། དགུང་ལོ་ཐོག་མར་40་མ་གཏོགས་ཞུ་ཡ་མེད་པ་འདྲ། དེའི་སྒང་ལ་ཡང་ལོ་44་ཡ་ཚེ་བསྲིངས་བྱས་ནས་ཨ་ནི་དགུང་ལོ་84་བར་དུ་ཞུ་ཡ། འོ་ད་འདུག་སེ་བྱུང་ཤག་འོ། བྱས་ནས་ལོ་44་ཚེ་བསྲིངས་འདུག་པ། འོ་ད་དེ་འདྲ་ཟེར་ཤག་བྱས་ནས་ཨ་ནི་བླ་མ་རས་ཆུང་པ་བོད་དུ་ཚུར། ད་ཕྱིས་སུ་ནི་ཚུར་བོད་ལ་ཚུར་ཕེབས། ཨ་ནི་རང་གི་བླ་མ་རྗེ་མི་ལ་རས་པ་མཇལ། ཨ་ནི་མི་ལ་རས་པས་ཁྱེད་རང་རྒྱ་གར་ནས་ཕྱིན་ནས་ང་ཡ་རྔན་པ་དང་མ་སོང་ག་རེ་འཁྱེར་ཡོད་བཀའ་འདྲི་གནང་བ་འདྲ། ཨ་ནི་ད་ལྟ་འདི་མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་སྒོ་ནས་ཚེ་དབང་དེ་ཕར་ཕུལ། འོ་ད་དེ་འདྲས་བྱུང་བ་རེད། འོ། ད་དེ་ནས་དེ་མར་བརྒྱུད་བྱས་ནས་ཨ་ནི་རྗེ་བཙུན་མི་ལ་རས་པས་གསན། མི་ལ་རས་པས་ཨ་ནི་རྗེ་བཙུན་མི་ལ་རས་པའི་ཐུགས་སྲས་མཉམ་མེད་དྭགས་པོ་ལྷ་རྗེ་སྒམ་པོ་པ་ཞུ་ཡས་དེ་རེད་ཤག་ ཨ་མའི་དྭགས་པོ་ལྷ་རྗེ་ལ་ཕར་གནང་། དེ་ནས་ཨ་ནི་བརྒྱུད་པ་བར་མ་ཆད་པ་བྱས་ནས་ཨ་ནི་བདག་གི་དྲིན་ཅན་རྩ་བའི་བླ་མ་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་བར་ལ་ཡ་ཨ་ནི་བརྒྱུད་པ་བར་མ་ཆད་པ་འོ་ད་འདུག་སེ་བྱས་ནས་ཡོད་པ་རེད། ཙང་འདི་འདྲ་ཡིན་དུས་ད་ད་རིང་ང་ཚོ་ཚེ་དབང་ངས་ཁྱེད་རང་ཚོ་ལ་ཡ་ཚེ་དབང་མ་འདུག་སེ་ཕུལ་ཡ་དེ་འདྲ་ཟེར་ཡིན་དུས་ཙང་ནས་ད། དགོས་པའི་དབང་གིས་ཨ་ནི་གནས་ཁང་འདི་ཉིད་དེ་ཚེ་དབང་ཞུ་སའི་ཁང་པ་ཅིག་ཡོད་རེད་བ། གནས་ཁང་འདི་ཉིད་ཨ་ནི་ཅིག་ཐ་མལ་པ་ལྟ་བུ་མ་ཡིན་པར་རེད་བ། ཨ་ནི་ནུབ་ཕྱོགས་གདན་ལྡན་ཅན་གྱི་ཞིང་གི་བཀོད་པ་ལྟར་གྱི་ད་པའི་ཡེ་ཤེས་རང་སྣང་ལ་གྲོལ་བའི་གཞལ་ཡས་ཁང་དངོས་ཡིན་སྙམ་པ་ཅིག་རེད་བ། འདི་པའི་ག་སོགས་རེད། ད་པའི་ཐ་མལ་པ་རེད་བ། ད་སྤྱི་བཏང་གི་ང་ཚོ་ཐ་མལ་པའི་རྣམ་པ་ལྟ་བུ་མ་ཡིན་པ་བྱས། ཨ་ནི་ད་གཞལ་ཡས་ཁང་དངོས་ཡིན་སྙམ་པ་བྱས། བླ་མ་ཡང་ཐ་མལ་པ་ལྟ་བུ་མ་ཡིན་པར། ཨ་ནི་གཞལ་ཡས་ཁང་གི་དབུས་ལ་ཨ་ནི་པའི་རྨ་བྱས་བཏེགས་པའི་ཁྲི་ཡི་སྟེང་དུ། ཨ་ནི་ད་དགོས་པའི་དབང་གིས་ད་ཨ་ནི་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ། སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས། ཕྱག་གཉིས་མཉམ་གཞག་ཕྱག་ལ་ཡང་ཚེའི་བུམ་པ་བསྣམས་པ། སྐུ་ལ་ཡང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་སྤྲས་པ། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། སྐུ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པ། འོ་ད་དེ་འདྲ་ཅིག་ཡོད་དགོངས་པ་བྱས། ད་མདུན་གྱི་ཚེ་བུམ་འདུག་བ། ཕ་གིའི་ཚེ་བུམ་བསྒྲིགས་བཞག་ཡོད་རེད་བ། ཚེ་བུམ་འདི་ཉིད་ཀྱང་ཨ་ནི་པའི་ཕྱི་བུམ་པའི་རྣམ་པ་ཡིན་པ་ལ། ནང་ལ་ཡང་ཨ་ནི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྟ་བབས་བཞི་དང་ལྡན་པ། དེའི་དབུས་སུ་ཨ་ནི་རྒྱལ་བ་ཚེ་དཔག་མེད་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས། ཕྱག་གཉིས་མཉམ་གཞག་གི་སྟེང་ན་ཨ་ནི་འཆི་མེད་ཚེ་ཡི་བདུད་རྩི་གང་བུམ་པ་བསྣམས་པ། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཨ་ནི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་བསྡད་པ། འོ་ད་དེ་འདྲ་ཅིག་ཡོད་དགོངས་པ་བྱས། འོ་ད་དེ་ནི་འོ་ད་འདུག་སེ་དགོངས་པ་བཞེས་དགོས་རེད། དེ་ལྟར་ཡིན་པས་ད་ཨ་ལེ། ཨ་ནི་གསོལ་བ་བཏབ་པ། ཚེ་དབང་ཟབ་མོ་ཞུ་བའི་ཡོན་དུ་གསོལ་བ་བཏབ་པ་ཡིན་པས་དེ་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། འོ་དེ་བྱས། ད་དེ་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་གསུང་ཡས་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། ད་གཙོ་བོ་དེ་སྐྱབས་ཡུལ་ཡག་པོ་གསལ་བཏབ་རེད་བ། རང་གི་སྤྱི་བོའི་གཙུག་ལ་ཡ་ཨ་ནི་པའི་སྟོན་པའི་བདག་པོ་ཡིན་པའི་སྟོན་པ་བཅོམ་ལྡན་འདས་སྐུ་དངོས་བཞུགས་ཡོད་དགོངས་པ་བྱས། དེ་ཡི་མཐའ་འཁོར་ལ་ཡ་ཨ་ནི་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས། ཨ་ནི་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་དག་པའི་སྤྲིན་ཕུང་འཁྲིགས་པ་ལྟར་དུ་མ་ང་ཚོར་ཞལ་དངོས་སུ་མ་གཟིགས་ནས་བཞུགས་ཡོད་དགོངས་པ་བྱས། དེ་དག་གི་དྲུང་ལ་ཡ་ད་སོ་སོ་མི་གའི་འོག་ལ་ཡ་བསྡད་ནས། ཅིག་ཡ་མཇལ་བྱས་པད་མོ་བཙུགས་བསྡད་པའི་བཟོ་ཅིག་ཡ་སངས་རྒྱས་བྱང་སེམས་མ་གཟིགས་བཞུགས་ཡོད་བསམ་པའི་བཟོ་དེ་འདྲའི་བཟོ་ཅིག་དགོངས་པ་བཞེས་བྱས། ད་ཨ་ནི་ག་རེ་ག་རེ་ག་ཟེར་དགོས་རེད། ད་བསམ་བློ་ག་རེ་བཏང་དགོས་པ་ཟེར་ན། ངས་ཨ་ནི་པའི་སྔོན་ཆད་རང་གཅེས་པར་འཛིན་པའི་གཅེས་འཛིན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གཉིས་ཀྱི་གཞན་དབང་དུ་སོང་ནས་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་དེ་ཁོ་ན་ལས་མ་འདས་པ་ཡིན་དུས་ཙང་ནས་ད་ལྟ་བར་དུ་ཁ་གཏམ་འདི་མ་གཏོགས་བྱུང་མ་སོང་། གཞན་སེམས་ཅན་ཐམས་ཅད་བསད་དེ་རང་ལ་ཡང་ཚེ་འདི་དང་སྐྱེ་ཤི་བར་ཤོག་གང་སྐྱེ་ཤི་བར་དོ་གང་གི་སྐབས་སུ་རང་ལ་བཀའ་དྲིན་ཆེན་པོ་རེད་ཤག་སེམས་ཅན་ཐམས་ཅད་དེ་རང་གི་པའི་ཅིག་ག་ཟེར་དགོས་རེད་ད། རང་ལ་བཀའ་དྲིན་ཆེན་པོ་ཡིན་པ་ཅིག་དང་སེམས་ཅན་ཐམས་ཅད་ཟེར་མཁན་དེ་མེད་ན་ང་ཚོ་འཚོ་ཐུབ་ཐབས་མེད་པ་གནས་ཐུབ་ཐབས་མེད་པའི་གནས་སྟངས་རེད་ཤག་ཡིན་ནའི་སོ་སོའི་བསམ་བློ་བཏང་སྟངས་ཐབས་སྐྱོ་པོ་དང་བསམ་བློ་བཏང་སྟངས་པའི་ཞེ་དྲག་གི་ད་ག་ཟེར་དགོས་རེད། ཐབས་སྐྱོ་པོ་ཡིན་དུས་ཙང་ནས་གཞན་སེམས་ཅན་ཐམས་ཅད་བདེ་སྡུག་གི་གནས་ཚུལ་དེ་ཡལ་བར་དོར། རེད་བ། འོ་ད་འདི་འདྲས་བྱས་ནས་པའི་ཅིག་སེམས་ཅན་གཞན་ཟེར་མཁན་དེ་ལ་ང་ཚོ་སྣང་མེད་པའི་བཏང་བྱས་ནས་ད་འདི་ངས་ནོར་འཁྲུལ་ཆེ་ཤོས་དེ་བྱས་ཤག་ད་ད་རིང་ནས་བཟུང་སྟེ་ངས་སེམས་ཅན་ཐམས་ཅད་ཟེར་དེ་ངས་རྩ་བ་ཉིད་ནས་བློས་བཏང་གི་མེད། སེམས་ཅན་ཐམས་ཅད་ཀྱི་པའི་དཀའ་ངལ་དེ་ངས་སེལ་ཐུབ་པ་བྱེད་ཀྱི་ཡིན། འོ། ཏན་ཏན་པས་ངས་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ནོར་འཁྲུལ་ཆེན་པོ་ཞེ་པོ་ཤོར་ཤག་ད་ ད་ད་རིང་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་དྲུང་ལ་ཡིན་ངས་ཁས་ལེན་བྱས་ནས་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་གནས་ཚུལ་དེ་ངས་སངས་ཐུབ་པ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་དེ་རང་ལ་བཀའ་དྲིན་ཆེན་པོ་རེད་ཤག་སེམས་ཅན་ཐམས་ཅད་ལ་ང་ཚོས་བཀའ་དྲིན་རྗེས་དྲན་ནས་མ་སོང་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་དེ་བདེ་སྐྱིད་ཀྱི་ས་ལ་འགོད་ཐུབ་པ་བྱེད་ཀྱི་ཡིན། འདི་ངས་པའི་བྱེད་ཀྱི་ཡོད། བྱེད་ཐུབ་པ་དེ་དེ་ནི་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་དྲུང་ལ་ངས་ཁས་ལེན་དམ་བཅའ་ཞུ་གི་ཡིན་བསམ་པའི་འོ་ད་དེ་འདྲའི་དགོངས་པ་བྱེད་རེད་བ། རང་གི་ཨ་ནི་པའི་སྔོན་ཆད་ཀྱི་ཨ་ནི་བྱ་བ་མི་དགེ་བ་དེ་དག་ཐམས་ཅད་ལ་འགྱོད་སེམས། རེད་བ། ང་རང་ཚོའི་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་སྡིག་པ་མི་དགེ་བའི་ལས་ད་རྦད་དེ་ཞེ་པོ་བསགས་ཡོད་རེད་བ། ང་རང་ཚོས་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ། ཡིད་ཀྱི་སྒོ་ནས་བརྣག་སེམས་གནོད་སེམས་ལོག་ལྟ་ལ་སོགས་པ། ཨ་ནི་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལ་མི་ཚངས་པར་སྤྱོད་པ་ལ་སོགས་པ། ང་རང་ཚོས་དཔེ་ཞེ་པོ་ཅིག་གི་ད་གྲངས་ལས་འདས་པ་རེད་བ། དེ་བྱུང་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སོ་སོ་འདོད་རྒྱུ་བདེ་བ་འདོད་ཀྱི་ཡོད་རེད་དེ་བདེ་བའི་རྒྱུ་དགེ་བ་སྒྲུབ་མི་ཤེས། མི་འདོད་པའི་རྒྱུ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ་སྡུག་བསྔལ་གྱི་རྒྱུ་ཨ་ནི་འགོག་མི་ཤེས་པའི་རྐྱེན་པས་རེད་བ། བླང་དོར་ལ་ཡང་རྨོངས་བྱས་ནས་ང་ཚོས་ད་སྡིག་པ་མི་དགེ་བའི་ལས་ཚབས་ཆེན་བསགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རང་གི་སྔོན་ཆད་ཀྱི་པའི་སྐྱེ་བ་ཚེ་རབས་ཐོག་མ་མེད་ནས་བསགས་པའི་སྒོ་གསུམ་གྱི་སྡིག་སྒྲིབ་ཐམས་ཅད་ལ་ཡང་ཨ་ནི་པའི་ད་འགྱོད་སེམས་བྱས། ད་འདི་ངས་པའི་ནོར་འཁྲུལ་ཆེན་པོ་ཤོར་ཤག་ད་འདི་ངས་གཏན་ནས་བྱེད་ཀྱི་མེད་བསམ་པ་བྱས། བྱ་བ་མི་དགེ་ཕྱིན་ཆད་དེ་འདྲས་མི་བྱེད་སྙམ། ད་ཉི་མ་ད་རིང་ནས་བཟུང་སྟེ་ངས་དེ་འདྲས་རྩ་བ་ཉིད་ནས་བྱེད་ཀྱི་མིན་བསམ་པའི་བྱེད་ཀྱི་མེད་བསམ་པའི་སྡོམ་སེམས། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་མྱུར་བ་མྱུར་བར་ཐོབ་པར་བྱ་བསམ་པའི་བསམ་པ། རེད་བ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཟེར་ཏེ་སོ་སོ་སྐྱིད་པོ་ཅིག་དང་སོ་སོ་སྡུག་བསྔལ་མེད་པའི་ལྷོད་ལྷོད་ཅིག་བསྡད་ཡ་སུ་བསམ་བློ་བཟོ་བྱེད་མིན་པ་བྱས། སེམས་ཅན་ཐམས་ཅད་དེ་བདེ་བའི་ས་ལ་འགོད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་པའི་གཏན་ནས་མྱོང་ཐུབ་མེད་ཁ་ཚོ་མྱོང་ཡ་མེད་པ་ཞིག་བཟོ་གི་ཡིན། འདི་ངས་བྱེད་ཀྱི་ཡིན་བསམ་པའི་བསམ་པ་ཅིག་དང་། ཨ་ནི་རང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་། རེད་བ། རྗེས་སུ་ཡི་རང་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོས་རེད་བ། སོ་སོ་བྱེད་མ་ཐུབ་བྱེད་མ་སྐྱིད། མི་གཞན་པས་དགེ་བ་བྱས་པ་ཡིན་ན་དེ་ལ་ལམ་སང་ཕྲག་དོག་བྱེད། རེད་བ། དེ་བསམ་བཏང་དང་ཐབས་སྐྱོ་པོ་ཞེ་པོ་ཅིག་ཡོད་རེད་བ། དེ་ང་རང་ཚོ་ཉེས་པ་ཆེན་པོ་རེད་ཤག་རྗེས་སུ་ཡི་རང་ཟེར་ཡ་དེ་བྱས་བཞག་པ་ཡིན་ན་དེ་ཞེ་པོ་ཅིག་ཕན་ཡོན་ཆེན་པོ་གསུངས་ཡོད་རེད། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས། གཞན་གྱིས་དགེ་བ་བྱས་པ་ལ་སོ་སོས་རྗེས་སུ་ཡི་རང་བྱས་པ་ཡིན་ན་སོ་སོ་དེ་དང་མཉམ་པའི་དགེ་རྩ་སྒྲུབ་ཐུབ་ཀྱི་ཡོད་གསུངས་པ། དེ་དཔེ་ཡག་པོ་རེད་འདུག་བ། མི་གཞན་པ་གཅིག་གིས་དཔེར་ན་སྲོག་བླུ་རུ་བ་ཞིག་བཏང་གི་ཡོད་ནའི་རེད། མི་དཔེ་སྟོང་ཕྲག་ཁ་ཤས་ལ་ཁ་ལག་སྦྱིན་པ་བཏང་གི་ཡོད་པ་ཡིན་ན། རེད་བ། ཨ་ནི་ཨོ་ད་དེ་དཔེ་ཡག་པོ་རེད། མི་དེ་དངོས་གནས་དྲང་གནས་དགེ་བ་རླབས་ཆེན་པོ་བསགས་ཀྱི་འདུག་འགྲིག་ཤག་ཡག་པོ་རེད་བསམ་པ་བྱས་ན་སོ་སོ་དེ་དང་མཉམ་པའི་དགེ་བ་སོ་སོའི་འགྲོ་སོང་ཁྱོན་བཏང་མ་དགོས་ལ་དགེ་བ་དེ་བསགས་འགྲོ་གི་ཡོད་རེད། འདི་དེ་ཞེ་པོ་ཅིག་ངོ་མཚར་ཆེན་པོ་རེད་བ། བྱས་ཙང་ངེས་པར་དུ་ང་ཚོས་རྗེས་སུ་ཡི་རང་ཟེར་དེ་བྱ་དགོས་ཀྱི་ཡོད་རེད། མི་གཞན་པ་ཞིག་ཕྱག་མཆོད་འབུལ་བྱས་པ་ཡིན་ནའི་རེད། ཅིག་ག་རེ་ཡིན་ནའི་ཨོ་དེ་ཡག་པོ་རེད་འགྲིག་ཤག་དེ་དེ་བཞིན་རེད་བསམ་པ་ར་ཅིག་དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨོ་ད་དེ་འདྲས་ཀྱི་དཔེ་རྗེས་སུ་ཡི་རང་གི་བསམ་པ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན་པས། ད་ངས་མར་ཆོ་ག་ཞུ་གི་རེད། ཁྱེད་རང་ཚོ་ཚང་མས་དཔེ་ཐུགས་སྨོན་གནང་བྱས་ནས་རེད་བ། ཐུགས་སྨོན་ཡག་པོ་ཅིག་གནང་བྱས་ནས་ཨ་ནི་དཔེ་རེད་བ། ད་གཙོ་བོ་དེ་དཔེ་མཁའ་ཁྱབ་ཀྱི་འགྲོ་བ་སེམས་ཅན་ཐམས་ཅད་དེ་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་དང་། དེ་དག་ཁོ་ནའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་འཚོ་བསྡད་པ་ཅིག་དང་། སེམས་ཅན་གཞན་ཟེར་མཁན་བདེ་སྡུག་གནས་ཚུལ་དེ་རང་གི་དཔེ་དཀའ་ངལ་དེ་སངས་དགོས་ཀྱི་ཡོད་པ་ཅིག་དང་། རང་ལ་ད་ལྟ་འདོད་པ་མེད་པ་ཡིན་དུས་ཙང་ནས་འདི་འདྲས་ཀྱི་ཨ་ནི་སེམས་ཅན་ཐམས་ཅད་དེ་བདེ་བའི་ས་ལ་འགོད་ཡ་དེ་ཨ་ནི་ཆེད་དུ་ཨ་ནི་རང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་བསམ་པའི་བསམ་པ་ཅིག་གི་ཐོག་ནས་རེད་བ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན་པས་དེ་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་དང་པོ་གསུངས་ནས་ཁ་ཚོ་ལན་གཉིས་པ་གསུངས་ནས་གསུམ་པའི་སྐབས་སུ་ཨ་ནི་བས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་ཚིག་རྐང་ཐ་མ་གསུངས་པ་དང་ཆབས་ཅིག་ཏུ་ཐུགས་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་འཁྲུངས་སོང་སྙམ་པའི་མོས་པ་གནང་དགོས་རེད་ད། ལན་གཉིས་པ་གསུངས་ནས་གསུམ་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་ཏེ་གྲུབ་པ་རེད། སྐུ་ལ་ལོངས་སྤྱོད་རྫོགས་པའི་སྐུའི་རྣམ་པ་ཅན། རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱིས་བཀླུབས་པ། སྤྱི་བོ་ལ་ཡི་གེ་ཨོཾ། མགྲིན་པ་ལ་ཡི་གེ་ཨཱཿ། ཐུགས་ཀ་ལ་ཡི་གེ་ཧཱུྃ་གིས་མཚན་པར་གྱུར་སོང་སྙམ་པའི་ཨ་ད་མོས་པ་གནང་བར་གདའ། འོ་ད་འདུག་བྱས། འོ་ད་ངའི་ཨ་མི་དེ་སངས་ཀྱི་རེད། ཁྱེད་རང་ཚོས་འདུག་སེ་དགོངས་པ་བཞེས་དགོས་རེད་ད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལེ་ཧ་ན་ཧ་ན་ཧཱུྃ་བྷེ། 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 ཨོཾ་སམྦྷ་ཝ་ཤུདྡྷེ་སརྦ་དྷརྨ་སམྦྷ་ཝ་ཤུདྡྷེ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པཾ་ལས་པདྨ་དང་ཧ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་རི་ལུང་ལ་མང་པོ་འགྲིམ་བཞིན་འགྲིམ་བཞིན་ཡོང་ཡེ། ཕ་མ་ལ་སྤུན་མཆེད་བློས་གཏོང་ལ་བྱས་ནས་ཡོང་ཡེ། ཉིན་མཚན་ལ་མེད་པ་དཀའ་ལས་ལ་བརྒྱབ་ནས་ཡོང་ཡེ། སེམས་པའི་ནང་དུ་བླ་མ་ལ་དགོངས་ནས་ཡོང་ཡེ། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏིང་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏིང་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག། ཉི་མ་ལ་མང་པོ་གོམ་པ་ལ་བརྒྱབ་ནས་ཡོང་ཡེ། དཀའ་ངལ་ལ་མང་པོ་གདོང་ལེན་ལ་བྱས་ནས་ཡོང་ཡེ། ལ་མོ་ལ་དང་པོ་ལ་མོ་ལ་གཉིས་པ་བརྒྱབ་དུས། སེམས་པའི་ནང་དུ་ཕ་མ་ལ་གོམས་ནས་ཡོང་ཡེ། ཤ་ཚ་བའི་ཕ་མའི་ཞལ་རས་ཡིད་ལ་འཁོར་འཁོར། ང་ཡི་ཕ་མ་སྐུ་ཚེ་ལ་རིང་བ་ཤོག་ལ། ཤ་ཚ་བའི་ཕ་མའི་ཞལ་རས་ཡིད་ལ་འཁོར་འཁོར། ང་ཡི་ཕ་མ་སྐུ་ཚེ་ལ་རིང་བ་ཤོག་ལ། ཕ་ཡུལ་ལ་ས་ཐག་རིང་ཡ་ལ་རིང་སོང་། ཕ་མ་ལ་སྤུན་མཆེད་དྲན་ནས་ཡ་ལ་དྲན་བྱུང་། སྐྱིད་པོ་ལ་རང་གི་ཕ་ཡུལ་ལ་འདྲ་བ་མི་འདུག། འཆམ་པ་ལ་རང་གི་ཕ་མ་ལ་འདྲ་བ་མི་འདུག། ཕ་ཡུལ་ཕ་མ་ སེམས་ལ་དྲན་པའི་གླུ་འདི། བུ་ཆུང་ང་ཡི་མིག་གི་ཕྱོགས་ནས་བཏང་ལ། ཕ་ཡུལ་ཕ་མ་སེམས་ལ་དྲན་པའི་གླུ་འདི། བུ་ཆུང་ང་ཡི་མིག་གི་ཕྱོགས་ནས་བཏང་ལ། ཡིད་བཞིན་ནོར་བུ་བོད་ལ་ཕེབས་པའི་སྨོན་ལམ། གཞིས་བྱེས་ལ་བོད་མི་མཉམ་དུ་ལ་འཛོམས་པའི་སྨོན་ལམ། སྐྱིད་པའི་ལ་ཉི་མ་བོད་ལ་ཤར་བའི་སྨོན་ལམ། ང་ཚོ་ལ་བོད་མི་བསམ་དོན་ལ་འགྲུབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། གཙུག་ཕུད་ཆགས་པ་སྤྲོའམ། ཁྱེད་རང་སྤྲོ་ལགས་ལབ། ལན་འདི་སྤྲོ་ལགས། སྤྲོ་ལགས་ལབ་དགོས་ད། གཙུག་ཕུད་ཆགས་པ་སྤྲོའམ། ཨོ་ཡ། གཙུག་ཕུད་ཆགས་པ་སྤྲོའམ། གཙུག་ཕུད་ཆགས་པ་སྤྲོ་ལགས་ལབ་པ། གཙུག་ཕུད་ཆགས་པ་སྤྲོའམ། སྤྲོ་ལགས། གཙུག་ཕུད་ཆགས་པ་སྤྲོའམ། སྤྲོ་ལགས་ལབ་པ། གཙུག་ཕུད་ཆགས་པ་སྤྲོའམ། གཙུག་ཕུད་ཆགས་པ་སྤྲོའམ། སྤྲོ་ལགས། གཙུག་ཕུད་ཆགས་པ་སྤྲོའམ། སྤྲོ་ལགས། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏཱ་ལ་རུ་མཇལ་ནས། ཟླ་བའི་ལྗོངས་འདི་འོད་ཟེར་གྱིས་ཁྱབ་པའི